རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2149 བོད་ཟླ་5པའི་ཚེས་30དང་ཕྱི་ཟླ་7པའི་ཚེས་28། གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དེ་རིང་ལ་དྭགས་སུ་སྤྱོད་འཇུག་ཆེན་མོའི་བཀའ་ཆོས་དངོས་སུ་དབུ་འཛུགས་གནང་ཡོད་པའི་སྐོར་གསན་རོགས་གནང་། དེ་རིང་༸གོང་ས་མཆོག་གི་བཀའ་ཆོས་ལ་ལ་དྭགས་པ་གཙོ་བོར་གྱུར་པའི་ཉེ་འཁྲིས་ཧི་མ་ལ་ཡའི་རྒྱུད་ཀྱི་དད་ལྡན་པ་མང་ཚོགས་འབུམ་ལ་ཉེ་བ་བཅར་ཡོད་པ་དང་། སྔོན་འགྲོའི་ནང་ཆོས་ངོ་སྤྲོད་སྐབས་བརྩེ་སེམས་ཀུན་ནས་བསླངས་པའི་སེམས་པ་བཟང་པོ་བྱ་རྒྱུ་ནི་ཆུང་ས་ཁྱིམ་ཚང་གཅིག་དང་ཆེ་ས་འཛམ་གླིང་ཞི་བདེའི་རྩ་བ་ཡིན་པའི་ལམ་སྟོན་གནང་ཡོད་པ་དང་། ལྷག་པར་དུ་བོད་དང་ས་འབྲེལ་ཡིན་པའི་ལ་དྭགས་དང་ཧི་མ་ལ་ཡའི་རྒྱུད་ཀྱི་མང་ཚོགས་ནས་སེམས་པ་བཟང་པོའི་རིག་གཞུང་རྒྱུན་འཛིན་གནང་ཐུབ་པ་ཡིན་ན། དེས་བོད་ནང་དུ་ཤུགས་རྐྱེན་ཡོང་ཐུབ་པ་དང་། བོད་བསྟན་སྲིད་ལ་ཡང་ཕན་ཐོགས་ཡོང་གི་རེད་ཅེས་ལམ་སྟོན་གནང་ཡོད་པ་རེད་འདུག། ལྷག་པར་དུ་༸གོང་ས་མཆོག་གིས་ད་ཆ་བོད་མི་རིགས་ཆགས་དང་གསོན་གྱི་གནས་སྟངས་གཉན་འཕྲང་ཅན་འདིའི་འོག་ང་ཚོས་སེམས་ཐག་བཅད་ནས་འཚེ་མེད་ཞི་བའི་ལམ་ལ་སྙིང་སྟོབས་བསྐྱེད་ནས་འགྲོ་གི་ཡོད་དུས། རིམ་པས་བདེན་པ་གསལ་ཐུབ་པ་ཅིག་དང་། རྒྱ་ནག་ནང་དུའང་རིམ་པས་འགྱུར་བ་ཡོང་རྒྱུ་ཡིན་ཅེས་ལམ་སྟོན་སྩལ་གནང་འདུག། ༸གོང་ས་མཆོག་གིས་ལ་དྭགས་པ་དང་དད་ལྡན་པ་ཚོས་ནང་ཆོས་ལ་དོ་སྣང་གནང་ནས་རྒྱལ་བའི་བསྟན་པ་རིན་པོ་ཆེ་བཤད་སྒྲུབ་གཉིས་ཀྱི་སྒོ་ནས་རྒྱུན་འཛིན་གནང་རྒྱུར་སྙིང་སྟོབས་བསྐྱེད་དགོས་པའི་སྐུལ་མ་ཡང་གནང་ཡོད་པ་རེད། ཞི་བ་ཚལ་གསུང་ཆོས་ར་བའི་ནང་དུ་སྤྱོད་འཇུག་ཆེན་མོའི་གཞུང་དངོས་གཞི་བཀའ་ཁྲིད་བསྐྱངས་སྐབས། མགོན་པོ་མཆོག་གིས་རྒྱལ་སྲས་ཆེན་པོ་ཞི་བ་ལྷ་ནི་བྱང་ཆུབ་སེམས་ཀྱི་བསྟན་པའི་བདག་པོ་ཡིན་པ་ལ་སོགས་པའི་ཆོས་ཀྱི་བཀའ་སློབ་ཟབ་རྒྱས་ཤིག་གནང་ཡོད་པ་རེད་འདུག། ཡང་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ནང་གློག་ཀླད་ཀམ་པུ་ཊར་གྱི་ཅིབ་སི་ཨ་རིའི་ས་སྟེང་དུ་བཟོ་རྒྱུའི་འགྲོ་གྲོན་གྱི་ཁྲིམས་འཆར་དེ་བཞིན་ལམ་ལྷོང་བྱུང་ཡོད་པའི་སྐོར་གསན་རོགས་གནང་། ཨ་རིའི་གྲོས་ཚོགས་གོང་མའི་ནང་གློག་ཀླད་ཀམ་པུ་ཊར་ལ་མེད་དུ་མི་རུང་བའི་ཅིབ་སི་ཨ་རིའི་ས་སྟེང་དུ་བཟོ་རྒྱུའི་ཆེད་ཌོ་ལར་ཐེར་འབུམ་280འི་འགྲོ་གྲོན་གྱི་ཁྲིམས་འཆར་དེར་རྒྱལ་ཁ་སོན་ཡོད་པ་དང་། གྲོས་ཚོགས་གོང་མའི་འཐུས་མི་64རྒྱབ་སྐྱོར་གནང་ཡོད་པ་རེད་འདུག། དེས་ཨ་མི་རི་ཀའི་མ་འོངས་པའི་རྒྱལ་ཁབ་ཀྱི་བདེ་འཇགས་ཙམ་མ་ཟད། ཡུལ་མི་ཚོའི་འཚོ་ཐབས་ལ་ཡང་ཕན་ཐོགས་རྒྱུ་ཡིན་པ་དང་། ལྷག་པར་དུ་ད་ལྟའི་དུས་འདིར་རྒྱ་ནག་ནས་ས་གོ་ལ་འདིའི་སྟེང་གློག་ཀླད་དང་འཕྲུལ་ཆས་ཀྱི་ཐད་ལ་རིམ་པས་བཙན་འཛུལ་བྱེད་བཞིན་པའི་སྐབས་དེར། གདོང་ལེན་གྱི་དགོངས་པ་གལ་ཆེན་པོ་ཞིག་ཀྱང་ཆགས་ཀྱི་ཡོད་པ་རེད་འདུག། རྙིང་ཞེན་ཅན་གྱི་འཐུས་མི་ཁག་ཅིག་ནས་ད་ལྟའི་ཁྲིམས་འཆར་དེས་ཨ་མི་རི་ཀར་དེ་སྔ་ཡོད་པའི་བུ་ལོན་གྱི་སྟེང་ཨ་སྒོར་ཐེར་འབུམ་76ཙམ་འཕར་གྱི་ཡོད་པའི་སྐྱོན་བརྗོད་གནང་ཡོད་ན་ཡང་། སྤྱི་མཐུན་ཚོགས་པའི་འཐུས་མི་གྲངས་17ནས་རྒྱབ་སྐྱོར་གནང་ཡོད་པ་རེད་འདུག། སྤྱིར་ཁྲིམས་འཆར་དེ་བཞིན་འདས་པའི་ལོ་གཅིག་དང་ཕྱེད་ཀ་ཙམ་གྱི་རིང་ཆབ་སྲིད་ཚོགས་པ་གཉིས་ཀྱི་བར་བགྲོ་གླེང་བྱ་བཞིན་ཡོད་པ་དང་། མཐར་ཕྱོགས་གཉིས་ཀྱི་བར་བར་འདུམ་བྱས་པ་ཞིག་ཡིན་པ་དང་། རིང་མིན་གྲོས་ཚོགས་འོག་མའི་ནང་ལམ་ལྷོང་བྱུང་མཚམས་སུ་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་ནས་མཚན་རྟགས་བསྐྱོན་དགོས་ཀྱི་ཡོད་པ་དང་། དེ་ནས་ཁྲིམས་འཆར་དེ་བཞིན་རྒྱལ་ཁབ་ཀྱི་ཁྲིམས་གཞིར་འགྱུར་གྱི་ཡོད་པ་རེད་འདུག། ཡང་གཤམ་ལ་འཛམ་གླིང་དང་བོད། དེ་བཞིན་བཙན་བྱོལ་དུ་ཆགས་པའི་བོད་མི་ཚོའི་གནད་དོན་ལ་སོགས་པའི་གཞན་ཁག་ཅིག་གསན་རོགས་གནང་། དེ་རིང་ཨ་རིའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་རྣམ་གཉིས་ཞལ་པར་བརྒྱུད་དེ་བཀའ་མོལ་ཁག་ཅིག་གནང་ཡོད་པ་རེད་འདུག། ད་ལན་གྱི་བཀའ་མོལ་དེ་ནི་ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱི་འབྲེལ་བའི་ལོ་རྒྱུས་ཀྱི་ནང་གཉན་འཕྲང་ཅན་གྱི་དུས་ཤིག་འཁེལ་གྱི་ཡོད་པ་དང་། ལྷག་པར་དུ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་ཐེ་ཝན་དུ་ཕེབས་འཆར་ཡོད་པའི་སྐབས་དེར། དེ་བས་ཀྱང་ཛ་དྲག་གི་གནས་སུ་གྱུར་ཡོད་པ་རེད་འདུག། རྒྱལ་ཁབ་གཉིས་ཀྱི་དབུ་ཁྲིད་གཉིས་ཀྱི་བར་གནད་དོན་གཙོ་བོ་ཁག་ཅིག་གི་སྐོར་བཀའ་མོལ་གནང་གི་ཡོད་པ་ནི། ད་ལྟ་འགྲོ་བཞིན་པའི་ཨུ་རུ་སུ་དང་ཡུཀ་རེན་གྱི་དམག་དོན་དང་། ཨ་རི་དང་རྒྱ་ནག་གཉིས་ཀྱི་བར་ཚོང་དོན་གྱི་གནད་དོན། དེ་བཞིན་ཐེ་ཝན་གྱི་གནས་བབ་ལ་སོགས་པ་ཡིན་པའི་ཚོད་དཔག་གནང་གི་ཡོད་པ་རེད་འདུག། ཞིབ་ཕྲ་གནས་ཚུལ་ཐོན་མཚམས་སུ་ང་ཚོའི་ལས་རིམ་གཞན་ཚོའི་ནང་གསན་གཟིགས་གནང་གི་རེད། ཡང་ཉེ་ཆར་རྒྱ་གར་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས་ནས་ཕྱི་ལོ་2022ལོའི་འཛིན་རིམ་10པ་དང་12ཀྱི་རྒྱ་གར་རྒྱལ་ཡོངས་ཀྱི་ཡིག་རྒྱུགས་གྲུབ་འབྲས་གསལ་བསྒྲགས་གནང་ཡོད་པ་བཞིན། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ཚན་པའི་འགན་འཛིན་མཆོག་ནས་འགྲེལ་བརྗོད་གནང་བར། བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་སློབ་གྲྭ་ཁག་16ནས་འཛིན་རིམ་12ཀྱི་སློབ་མ་1027རྒྱལ་ཡོངས་ཡིག་རྒྱུགས་ནང་མཉམ་ཞུགས་གནང་ཡོད་པའི་ཁྲོད། སློབ་མ་གཉིས་ལ་སྲིད་སྐྱོང་སློབ་ཡོན་ཐོབ་ཡོད་པ་དང་། སློབ་གྲྭ་སྤྱི་ཡོངས་ཀྱི་ཡིག་རྒྱུགས་གྲུབ་འབྲས་སྔ་ལོ་ལས་ལེགས་པ་བྱུང་ཡོད་པ་རེད་འདུག། དེ་བཞིན་འདི་ལོའི་རྒྱ་གར་རྒྱལ་ཡོངས་ཀྱི་ཡིག་རྒྱུགས་ཁྲོད་ཚན་རིག་སྡེ་ཚན་དང་ཚོང་རིག་སྡེ་ཚན། འབྱུང་རིག་སྡེ་ཚན་ཁག་སོ་སོ་ནས་ཨང་རིམ་དང་པོ་ནས་གསུམ་པ་བར་ལོན་མཁན་སློབ་ཕྲུག་ཚོར་དགའ་ལྡན་ཕོ་བྲང་གི་སློབ་ཡོན་གནང་སྲོལ་ཡོད་པ་བཞིན། འདི་ལོ་དགའ་ལྡན་ཕོ་བྲང་གི་སློབ་ཡོན་ཐོབ་མཁན་སློབ་མ་10བྱུང་ཡོད་པ་དང་། སྲིད་སྐྱོང་གི་སློབ་ཡོན་ཐོབ་མཁན་སྦེལ་ཀོབ་སམ་བྷོ་ཊ་ཉིན་སློབ་ཀྱི་སློབ་མ་བསྟན་འཛིན་འོད་ཟེར་ལགས་བརྒྱ་ཆ་95དང་ཚེག་གཉིས་དང་། རྡ་སྟེང་བོད་ཁྱིམ་སློབ་མ་བསྟན་འཛིན་ཆོས་སྒྲོན་ལགས་བརྒྱ་ཆ་95ཐོབ་ཡོད་པའི་འགྲེལ་བརྗོད་གནང་སོང་། ཡང་ཁ་སང་རེས་གཟའ་ལྷག་པའི་ཉིན་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་ནས་གལ་ཏེ་ལྷོ་ཀོ་རི་ཡ་དང་ཨ་མི་རི་ཀ་གཉིས་ནས་ཁོང་ཚོའི་རྒྱལ་ཁབ་ཀྱི་ཐད་ལ་ལྟ་ཕྱོགས་ཀྱི་འགྱུར་བ་ཞིག་མ་བཏང་བ་ཡིན་ན། ཁོང་ཚོར་ཡོད་པའི་རྡུལ་ཕྲན་མཚོན་ཆ་རྣམས་འཛེམ་ཟོན་མེད་པར་བེད་སྤྱོད་གཏོང་རྒྱུ་ཡིན་པའི་གསལ་བསྒྲགས་གཞུང་འབྲེལ་གྱི་བརྒྱུད་ལམ་ནས་སྤེལ་ཡོད་པ་རེད་འདུག། ཀིམ་ནས་ཕྱི་ལོ་1950ནས་53བར་ཀོ་རི་ཡའི་དམག་མཇུག་བསྒྲིལ་ཏེ་ལོ་ངོ་63འཁོར་བའི་བརྡ་ལན་གྱི་དུས་ཆེན་གྱི་སྐབས་སུ་ཡང་ཨ་རི་དང་ལྷོ་ཀོ་རི་ཡ་གཉིས་ལ་དམིགས་ཏེ་རྣོ་ངར་ཅན་གྱི་གཏམ་བཤད་ཁག་ཅིག་གནང་ཡོད་པའི་ནང་། ཨ་མི་རི་ཀས་ཇག་ཚོགས་ལྟ་བུའི་བྱ་སྤྱོད་སྤེལ་ཏེ་འཛམ་གླིང་གི་རྒྱལ་ཁབ་ཁག་གི་ནང་བྱང་ཀོ་རི་ཡའི་ཐད་ལ་ལྟ་ཕྱོགས་སྡུག་པོ་ཞིག་བཟོ་བཞིན་ཡོད་པ་དང་། ལྷོ་ཀོ་རི་ཡའི་ལྷན་དུ་དུས་རྒྱུན་དུ་ནས་དམག་དོན་གྱི་རོགས་སྐྱོར་དང་དམག་སྦྱོང་བྱེད་པར་གཟབ་དགོས་པ་དང་། གལ་ཏེ་ཁོང་ཚོའི་རྒྱལ་ཁབ་ལ་ཉེན་ཚབས་ཆེས་ཆེར་སོང་བ་ཡིན་ན། འཛེམ་ཟོན་མེད་པར་སྔ་ས་ནས་རྡུལ་ཕྲན་བེད་སྤྱོད་བྱ་རྒྱུ་ཡིན་པའི་གཏམ་བཤད་བྱས་ཡོད་ན་ཡང་། གནད་དོན་དབྱེ་ཞིབ་པ་མང་པོས་ཀིམ་ནས་ཁོང་ཚོར་དངོས་སུ་དམག་འདྲེན་ན་མ་གཏོགས་རང་གི་རྡུལ་ཕྲན་རྣམས་སྔ་ས་ནས་བེད་སྤྱོད་བྱེད་ཀྱི་མེད་པའི་ཚོད་དཔག་གནང་གི་ཡོད་པ་རེད་འདུག། དེ་དང་ཕྱོགས་མཚུངས་ལྷོ་ཀོ་རི་ཡའི་སྲིད་འཛིན་ཡོན་སུག་ཡུལ་མཆོག་ནས་ཀྱང་གལ་ཏེ་ཁོང་གི་རྒྱལ་ཁབ་ཀྱི་བདེ་འཇགས་ལ་བྱང་ནས་ཉེན་ཚབས་སླེབས་པ་ཡིན་ན། ཁོང་ཚོས་ཀྱང་སྔ་ས་ནས་བྱང་ཀོ་རི་ཡའི་དཔོན་རིགས་ཚོའི་སྡོད་གནས་དང་ལས་ཁུངས་ལ་སོགས་པར་གཏོར་རྒོལ་བྱ་རྒྱུ་ཡིན་པའི་གསལ་བསྒྲགས་ཡང་སྤེལ་ཡོད་པ་རེད་འདུག། ཡང་དེ་སྔ་ཕྱི་ལོ་1965ནས་73བར་ནིའུ་ཡོག་ཏུ་ཨ་རིའི་དོན་གཅོད་དང་ ཕྱི་ལོ་1973ནས་76བར་ལྡི་ལི་དོན་གཅོད་གནང་མྱོང་མཁན་སྐུ་ཞབས་ཕུན་ཚོགས་དོན་ལྡན་ལགས་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་ཐོན་འདུག། མཚམས་འདི་ནས་ང་ཚོ་དེ་རིང་གི་ཕྱོགས་བསྡུས་ཀྱི་གསར་འགྱུར་འདི་མཇུག་སྒྲིལ་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།